ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོ་ཟླ་བ་3པའི་ཚེས་6རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཨ་རིའི་ནང་དུ་སྐད་གྲགས་ཡོད་པའི་རྒོལ་གཏམ་བཤད་མཁན་ཇོན་ཨོ་ལི་ཝར་ཟེར་བ་དེས་གོང་ས་མཆོག་ལ་བཅར་འདྲི་ཞུས་ཡོད་པའི་ལས་རིམ་དེ་ཁ་སང་HBOབརྙན་འཕྲིན་དུ་བསྟན་འདུག་རྒོལ་གཏམ་བཤད་མཁན་ཇོན་ཨོ་ལི་ཝར་ཉེ་ཆར་རྡ་རམ་ས་ལར་བཅར་ནས་གོང་ས་མཆོག་ལ་བོད་རྒྱ་གཉིས་ཀྱི་དཀའ་རྙོག་སྐོར་བཅར་འདྲི་བྱས་ཤིང་། HBOབརྙན་འཕྲིན་ལས་རིམ་དུ་ཇོན་ཨོ་ལི་ཝར་གྱི་དགོད་བྲོའི་ལེ་ཚན་འདིའི་ནང་དུ་ཟུར་ཟ་དང་མཚར་གཏམ་སྣ་མང་ཡོད་པའི་དབང་གིས་མི་མང་པོས་དགའ་མོས་ཆེ་བའི་སྐད་གྲགས་ཅན་གྱི་ལས་རིམ་ཞིག་ཡིན་པ་དང་། ལས་རིམ་འདིའི་ནང་དུ་དགོད་བྲོ་དང་སྦྲགས་ནས་གོང་ས་མཆོག་དང་བོད་དོན་སྐོར་ལ་དམིགས་བསལ་གྱིས་སྐར་མ་19ཅན་གྱི་ལས་རིམ་ཞིག་བཟོས་ཡོད་པ་དེ་མདང་དགོང་HBOབརྙན་འཕྲིན་ལས་རིམ་དུ་བསྟན་འདུག་རྒྱ་ནག་མི་དམངས་ཚོགས་ཁང་ཆེན་མོའི་ནང་དུ་རྒྱ་ནག་གི་ཕྱོགས་སོ་སོ་ནས་ཡོང་བའི་མི་དམངས་འཐུས་མི་སྟོང་ཕྲག་མང་པོ་མཉམ་དུ་འཛོམས་ཏེ། ཁ་སང་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་མི་དམངས་ཚོགས་ཆེན་འཚོགས་འགོ་ཚུགས་ཤིང་། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་གཏམ་བཤད་བྱས་འདུག་ཁ་སང་གཟའ་ཉི་མའི་ཉིན་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་བཤད་པ་ལྟར་ན། 2017ལོ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་GDPབརྒྱ་ཆ་6.5འཕེལ་རྒྱས་གཏོང་རྒྱུ་ཡིན་ཞེས་བཤད་འདུག་ཡང་ཚོགས་ཐོག་དེ་རུ་སྲིད་བློན་གྱིས་རྒྱ་ནག་གི་མངོན་དུ་གྱུར་བའི་མཁའ་དབུགས་འབག་བཙོག་གི་དཀའ་ངལ་ལ་གདོང་ལེན་བྱ་རྒྱུ་ཡིན་པ་དང་། རྒྱ་ནག་ཏུ་ཡོད་པའི་རླངས་འཁོར་རྙིང་བའི་རིགས་མེད་པར་བཏང་ནས་འབག་བཙོག་མེད་པའི་རླངས་འཁོར་རིགས་བསྐོར་རྒྱུའི་སྐུལ་འདེད་བྱ་རྒྱུ་ཡིན་ཞེས་ཁས་ལེན་བྱས་འདུག་སྲིད་བློན་ལི་ཁེ་ཆང་གིས་རྒྱ་ནག་གི་རྒྱལ་སྲུང་ནུས་པ་གོང་མཐོར་བཏང་ནས་རྒྱལ་ཁབ་སྲུང་སྐྱོབ་བྱ་རྒྱུ་ཡིན་པ་དང་། ཐའེ་ཝན་རང་བཙན་ལ་མཐའ་གཅིག་ཏུ་ངོ་རྒོལ་བྱ་རྒྱུ་ཡིན་པར་མ་ཟད། སུ་གཅིག་ལ་ཡང་ཐའེ་ཝན་དེ་མེས་རྒྱལ་དང་ཁ་བྲལ་ནས་འགྲོ་རུ་འཇུག་རྒྱུ་མིན་ཞེས་བཤད་འདུག 绝不允许任何人以任何形式、任何名义把台湾从祖国分裂出去。 བྱང་ཀོ་རི་ཡས་འཕུར་མདའ་བཞི་ཚོད་ལྟ་བྱས་ཡོད་པ་དང་། དེའི་ནང་ནས་འཕུར་མདའ་གསུམ་ཉི་ཧོང་གི་དཔལ་འབྱོར་ས་ཁུལ་སུ་བབས་ཡོད་པའི་གསར་འགྱུར་ཐོན་འདུག་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཡིས་ཁ་སང་ཉི་ཧོང་གི་གྲོས་ཚོགས་སུ་གཏམ་བཤད་བྱས་ཏེ། འཕུར་མདའ་བཞིའི་ནང་གི་གསུམ་དེ་ཉི་ཧོང་གི་དཔལ་འབྱོར་ཁྱབ་ཁོངས་སུ་བབས་ཡོད་པར་གསལ་བཤད་བྱས་ཡོད་པར་མ་ཟད། དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་གྲོས་ཆོད་དང་འགལ་ཡོད་པའི་སྐྱོན་བརྗོད་བྱས་ཡོད་ཅིང་། གཏོར་སྐྱོན་གྱི་གསལ་བཤད་གང་ཡང་བྱས་མི་འདུག་ཡིན་ན་ཡང་། ཐེངས་འདིར་བྱང་ཀོ་རི་ཡ་ལ་བཟོད་སྒོམ་བྱ་རྒྱུ་མིན་ཞེས་བཤད་འདུག་ལྷོ་ཀོ་རི་ཡ་དང་ཨ་རི་གཉིས་ཀྱིས་ཀྱང་བྱང་ཀོ་རི་ཡ་ལ་དེ་མཚུངས་ཀྱིས་འཕུར་མདའ་ཚོད་ལྟ་བྱས་པར་སྐྱོན་བརྗོད་བྱས་འདུག་ཡང་བྱང་ཀོ་རི་ཡ་དང་འབྲེལ་བའི་གསར་འགྱུར་ཞིག་ལ། མ་ལེ་ཤི་ཡ་རུ་ཡོད་པའི་བྱང་ཀོ་རི་ཡའི་གཞུང་ཚབ་པ་ཁང་ཆོ་ཟེར་བ་དེ་མ་ལེ་ཤི་ཡའི་གཞུང་གིས་བྱང་ཀོ་རི་ཡ་ལ་ཕྱིར་ཕུད་བྱས་འདུག་མ་ལེ་ཤི་ཡའི་གཞུང་ཕྱོགས་ནས་བཤད་པ་ཡིན་ན། བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ཕུ་བོ་ཁིམ་ཇང་ནན་གནམ་ཐང་ནས་བསད་པའི་དོན་རྐྱེན་ལ་མ་ལེ་ཤི་ཡའི་གཞུང་གིས་བརྟག་དཔྱད་བྱས་པ་དེ་ལ་བྱང་ཀོ་རི་ཡའི་གཞུང་ཚབ་ཀྱིས་སྐྱོན་བརྗོད་བྱས་ནས་ངོས་ལེན་མེད་པར་མ་ཟད། སྐྱོན་བརྗོད་དེ་ཕྱིར་འཐེན་མ་བྱས་པར་དགོངས་དག་བྱས་མེད་པའི་རྐྱེན་གྱིས། བྱང་ཀོ་རི་ཡའི་གཞུང་ཚབ་པ་དེ་མ་ལེ་ཤི་ཡའི་གཞུང་གིས་ཕྱིར་ཕུད་བྱས་འདུག་མ་ལེ་ཤི་ཡའི་ཉེན་རྟོག་པས་བྱང་ཀོ་རི་ཡའི་གཞུང་ཚབ་པ་གནམ་ཐང་དུ་ཁྲིད་སྐབས་གསར་འགོད་པར་བཤད་པ་ཡིན་ན། ལོ་40ལྷག་གི་རིང་ལ་བྱུང་བའི་ལོ་རྒྱུས་རང་བཞིན་ལྡན་པའི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ལ་མ་ལེ་ཤི་ཡའི་གཞུང་གིས་གནོད་པ་ཆེན་པོ་བཟོ་བར་ང་བློ་འཚབ་ཆེན་པོ་ཡོད་ཅེས་བཤད་འདུག Doing great harm to the bilateral relations, which has a history of more than 40 years. མ་ལེ་ཤི་ཡའི་གཞུང་གིས་བྱང་ཀོ་རི་ཡའི་གཞུང་ཚབ་པ་ཕྱིར་ཕུད་བཏང་བར་མ་ཟད། བྱང་ཀོ་རི་ཡ་ནས་མ་ལེ་ཤི་ཡ་ལ་ཐོངས་མཆན་ཡི་གེ་མེད་པར་ཡོང་ཆོག་པའི་གྲོས་མཐུན་དེ་ཕྱིར་འཐེན་བྱས་འདུག་ཨི་རག་གི་དམག་འཁྲུག་གི་གསར་འགྱུར་ཞིག་ལ། ཁ་སང་ཡང་བསྐྱར་ཨི་རག་གི་གཞུང་གིས་ཨ་རིའི་དམག་དཔུང་གི་རོགས་སྐྱོར་ལ་བརྟེན་ནས་གྲོང་ཁྱེར་མོ་སུལ་ས་ཁུལ་གྱི་གྲོང་ཚོ་ཁག་ཅིག་ཨའི་སི་སི་འཇིགས་སྐུལ་ཚོགས་པའི་ལག་ནས་བཅིངས་འགྲོལ་བཏང་སྟེ་ཕྱིར་བླངས་ཡོད་པའི་གནས་ཚུལ་ཐོན་འདུག་ཨི་རག་གི་གཞུང་དམག་གིས་གསལ་བཤད་བྱས་པ་ལྟར་ན། གཟའ་སྤེན་པའི་ཉིན་ཨི་རག་གི་དམག་དཔུང་གིས་ཨའི་སི་སི་འཇིགས་སྐུལ་ཚོགས་པས་བཙན་བཟུང་བྱས་ཡོད་པའི་གྲོང་ཚོ་ཁག་ཅིག་གྲོང་ཁྱེར་མོ་སུལ་ནུབ་ཕྱོགས་སུ་ཕར་རྒོལ་བྱས་ཏེ་བཅིངས་འགྲོལ་བཏང་འདུག་ཡིན་ན་ཡང་འདས་པའི་ཉིན་ཤས་ཀྱི་རིང་ལ་གནམ་གཤིས་ཀྱི་རྐྱེན་གྱིས་མུ་མཐུད་དུ་ཕར་རྒོལ་བྱེད་མ་ཐུབ་པ་གསལ་བཤད་བྱས་འདུག་ཧྥ་རན་སིའི་སྲིད་འཛིན་ལ་ལངས་མཁན་ཧྥ་རན་སི་ཝ་ཧྥེ་ལན་ཟེར་བ་དེས་ཁོང་གི་བཟའ་ཟླ་དང་ཕྲུ་གུའི་དཀའ་རྙོག་ཡོད་པའི་དོན་རྐྱེན་ལ་མ་བལྟས་པར་ཁོ་རང་མུ་མཐུད་དུ་ཧྥ་རན་སིའི་སྲིད་འཛིན་འོས་མིར་ལངས་རྒྱུ་ཡིན་པ་ཁས་ལེན་བྱས་འདུག་ཧྥ་རན་སིའི་སྲིད་འཛིན་འོས་མི་ལ་ལངས་མཁན་སྐུ་ཞབས་ཧྥེ་ལན་ཟེར་བ་དེ་ལ་ཉེ་སྔོན་རྙོག་དྲ་འཕྲད་དེ་སྐྱོན་བརྗོད་པ་ཚོས་ཁོ་རང་གི་ཆུང་མ་དང་བུ་ཕྲུག་ལ་གྲོས་ཚོགས་སུ་ལས་ཀ་གོ་སྒྲིག་བྱས་ཡོད་པའི་ཉེས་པ་བཙུགས་ཡོད་ཀྱང་། ཁོང་གི་ནང་མིས་གྲོས་ཚོགས་སུ་ལས་ཀ་དེ་ནམ་ཡང་བྱས་མྱོང་མི་འདུག་ད་ལྟ་ཁོང་གིས་བཤད་པ་ཡིན་ན། ཁོ་འོས་མིར་ལ་ལངས་རྒྱུ་མི་སུ་གཅིག་གིས་ཀྱང་འགོག་ཐུབ་པ་མ་རེད་ལ། ཁོང་འོས་མིར་ལ་ལངས་རྒྱུ་ཡོད་པའི་ནུས་པ་དེ་ཡང་མི་སུ་གཅིག་གིས་ཀྱང་མཚམས་འཇོག་ཐུབ་པ་མ་རེད་ཅེས་བཤད་འདུག་ཡིན་ན་ཡང་ཧྥ་རན་སིའི་འོས་བསྡུའི་སྔོན་འགྲོའི་ཚོད་དཔག་ལ་གཞིགས་ན། མཐའ་མའི་འོས་མི་དེ་གཉིས་ནི་དེ་སྔོན་གྱི་དཔལ་འབྱོར་དང་རྩིས་ཞིབ་བློན་ཆེན་ཟུར་པ་སྐུ་ཞབས་མ་ཁི་རོན་དང་གཡས་ཕྱོགས་པ་ལྕམ་མ་རིན་ལི་ཕེན་གཉིས་ཡིན་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།